སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷ་བབས་ཀྱི་གནས་ཟངས་དཀར་ས་ལ་གསུང་ཆོས་དབུ་འཛུགས་གནང་བཞིན་པ། རྒྱ་ནག་གཞུང་གི་དམག་མི་ཕོན་ཆེན་འགྲེམས་འཇོག་གི་དམ་དྲག་འོག་ལྷ་ས་གཙུག་ལག་ཁང་དུ་བོད་མི་ཚོ་དགའ་ལྡན་ལྔ་མཆོད་ལ་མཆོད་མཇལ་བྱས་པ། ཨ་རིའི་སྲིད་འཛིན་ཇོརྗ་H.W. བྷུཤ་མཆོག་གི་སྐུ་ཚེ་གི་ཕུང་པོ་རྫོགས་པར་བརྟེན་༸གོང་ས་མཆོག་གིས་ཐུགས་གསོ་གི་གསུང་འཕྲིན་སྩལ་བ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོ་བོད་ཟླ་10པ་གི་ཚེས་27དང་2018སྤྱི་ཟླ་12ཀྱི་ཚེས་4གཟའ་མིག་དམར་རེད། བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷ་བབས་ཀྱི་གནས་ཟངས་དཀར་ས་ལ་གསུང་ཆོས་དབུ་འཛུགས་གནང་ཡོད་འདུག་རྒྱ་གར་ནང་པ་གི་གཞོན་ནུ་ནང་ཆོས་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་12ཀྱི་ཚེས་3ནས་དབུ་འཛུགས་ཀྱིས་ཚེས་5བར་ཉིན་གྲངས་གསུམ་རིང་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོ་གི་བཀའ་ཆོས་དབུ་འཛུགས་མཛད་པ་རེད། ༸གོང་ས་མཆོག་གིས་ཐོག་མར་མགོན་པོ་གང་ཉིད་ཀྱི་མདུན་དུ་གཞོན་སྐྱེས་སློབ་ཕྲུག་འདོན་པ་འདོན་གནང་མཁན་ཁག་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། ཁྱེད་རྣམ་པ་ཚོ་ནི་ང་ཚོ་རྒན་པ་ཚོ་དང་མི་འདྲ་བར་དུས་རབས་21པ་གི་མི་ཡིན་ཞིང་། དུས་རབས་21པ་དེ་བཞིན་ཞི་བདེ་གི་དུས་རབས་ཤིག་བསྐྲུན་དགོས་པ་དང་། ཞི་བདེ་ནི་གསོལ་བ་འདེབས་ཀྱི་བརྒྱུད་ནས་ཐོབ་ཀྱི་མེད་པར་ང་ཚོ་དངོས་ཡོད་ལག་བསྟར་གྱི་ཐོག་ནས་བསྐྲུན་དགོས་ཞེས་བཀའ་སྩལ་འདུག་འབད་རྩོལ་བྱེད་ཡ་གཅིག་དེ་རྒྱ་གར་གྱི་གནའ་རབས་ཀྱི་ད་རིག་གཞུང་སྲོལ་རྒྱུན་བཟང་པོ་བྱེད་ཐུབ་དེ་ད་Modern India ནང་ལོགས་ལ་བར་སྐབས་ཏོག་ཙམ་ཅིག་དོ་སྣང་རུ་ཤང་མེད་པ་བྱས་བྱས། ཡང་༸གོང་ས་མཆོག་གིས་བྱམས་བརྩེ་གི་སྐོར་བཀའ་སློབ་སྩལ་དུས། མི་ལ་བྱམས་བརྩེ་གི་སེམས་ཇི་ཙམ་ཞིག་ཡོད་ན་དེ་ཙམ་ཞིག་ཁོར་ཡུག་ལ་ཞི་བདེ་ཡོང་གི་ཡོད་པ་དང་། གང་ལྟར་ཞི་བདེ་དང་བྱམས་བརྩེ་ནི་དེང་སྐབས་ཀྱི་སྤྱི་ཚོགས་ནང་དགོས་མཁོ་ཆེན་པོ་ཞིག་ཡིན་ལ། དེའང་སོ་སོ་གི་སེམས་ནང་བཟོ་དགོས་པ་ལས་ཉོ་ཐུབ་ཀྱི་མེད་ཅེས་བཀའ་སྩལ་གནང་འདུག ༸གོང་ས་མཆོག་གིས་མུ་མཐུད་དུ་ཆོས་ལུགས་ཚང་མ་ལ་ལྟ་གྲུབ་མི་འདྲ་བ་ཡོད་རེད་དེ། ལྟ་གྲུབ་མི་འདྲ་བ་དེ་དག་གི་དམིགས་ཡུལ་ནི་བྱམས་བརྩེ་ལྡན་པའི་གི་མི་ཞིག་ཡོང་བ་དམིགས་པ་ཚང་མ་གཅིག་པ་རེད་འདུག་ཅེས་སོགས་ཀྱི་བཀའ་སློབ་སྩལ་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སི་ཁེ་ལས་མི་སྣ་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་པའི་སྐོར་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཕོ་བྲང་ནང་དུ་ཕྱི་ལོ་2018ཟླ་བ་11གི་ཚེས་29ཉིན་ཧྥ་རན་སི་ནས་ཡིན་པའི་ཁེ་ལས་མི་སྣ་40བརྒལ་བ་ཙམ་ཞིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་འདུག་ཁོང་རྣམས་ནི་ཧྥ་རན་སི་ནང་རྟེན་གཞི་བྱས་པའི་Better We Better World ང་ཚོ་བཟང་བས་འཛམ་གླིང་བཟང་ཞེས་པའི་ཚོགས་པ་དེ་ཡིས་གོ་སྒྲིག་གནང་བའི་ཉིན་བཞིའི་རིང་ཆོས་ནོར་མགྲོན་ཁང་དུ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་འཛམ་གླིང་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་སྐོར་གསུང་བཤད་ཀྱི་ལས་རིམ་ཆེད་དུ་བཅར་བ་ཞིག་ཡིན་འདུག་ན། ཐེངས་འདིའི་མཇལ་ཁ་དང་འབྲེལ་བའི་སྐོར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་གསུངས་དོན་ལ། ཁོང་རྣམས་འཛམ་གླིང་ནང་ཁོར་ཡུག་སྲུང་སྐྱོབ་དང་ཞི་བདེ་བསྐྲུན་ཐབས་ཀྱི་ལས་དོན་གནང་མཁན་ཤ་སྟག་རེད་ཅེས། ཁོ་རང་ཚོ་གཙོ་བོ་ཁོར་ཡུག་གི་སྐོར་དང་ཨ་ནི་སྤྱི་བཏང་འཇིག་རྟེན་གྱི་ནང་ལ་ཞི་བདེ་བསྐྲུན་ཡག་གི་དོན་དག་ལ་ཡ་དེ་ཕྱག་ལས་གནང་མཁན་ཅིག་རེད། ད་གང་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཅིག་སྙིང་རྗེའི་གསར་བརྗེ་ཅིག་དགོས་ཀྱི་རེད་གསུངས་ཏེ་དེབ་ཅིག་བྲིས་གནང་ཡོད་རེད། ཁོ་རང་ཉིད་དེ་ཨ་ནི་ཁྱབ་ཆེན་པོ་རེ་བྱུང་ཤག་ད་དེ་མ་འོངས་པ་ལ་ཡ་ལག་ལེན་བསྟར་ཕྱོགས་ག་འདྲ་འགའ་ཡོད། ད་ཁོང་ཚོ་འདིའི་ཕེབས་མཁན་ནང་ལ་ཁྲིམས་རྩོད་པ་བྱས། སྨན་པ་བྱས། དེ་ནས་ཚན་རིག་གི་མཁས་པ་བྱས། ད་ག་ནང་བཞིན་ཡང་སྤྱི་ཚོགས་ཞབས་ཞུ་བ་བྱས། དེ་ནས་ཡང་གཅིག་གི་དེ་བ་སྤྱི་ཚོགས་ཀྱི་ཞལ་འདེབས་རབ་ཕུལ་མཁན་དེ་འདྲ་ཅིག་མི་སྣ་ཚོགས་ཅིག་འདུག་ད་དེ་བྱས་དེ་ཁོང་དེ་ཉི་མ་བཞིའི་རིང་ལ་ཚད་མེད་བཞིའི་བསམ་བློ་གཏོང་སྟངས་སྐོར་ལ་ཡ་ཟབ་སྦྱོང་བཟོ་འདྲ་ཚོགས་པ་རེད། དེའི་ཞོར་དེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་ཡ་འདུག་ས་རེད། ཡང་སྐབས་དེར་མཇལ་ཁ་གྲུབ་མཚམས། So it was a wonderful audience, and all of us, we go home with enthusiasm, and we are very motivated to work together under his guidance. མཇལ་ཁ་འདི་ནི་དམིགས་བསལ་དང་ཁྱད་པར་ཅན་ཞིག་བྱུང་། མཁྱེན་གསལ་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་དགེ་རྒན་ཡག་ཤོས་ཤིག་རེད། དེ་ཙམ་དུ་མ་ཟད་ཧ་ལས་པའི་ཞལ་ཤོབ་མཚར་པོ་ཡིན་པས་ང་ཚོ་ཚང་མར་སེམས་ནང་སྤྲོ་སྣང་དཔག་ཏུ་མེད་པ་བྱུང་། བློ་བདེ་བོའི་ངང་སོ་སོའི་ལུང་པར་ལོག་རྒྱུ་ཡོད་པ་མ་ཟད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འོག་ང་ཚོ་ཚང་མས་མཉམ་དུ་ལས་དོན་བྱ་རྒྱུའི་སེམས་འགུལ་ཆེན་པོ་ཐེབས་བྱུང་ཞེས་གསུངས་གནང་བྱུང་། And then in 2 years we will come back here in India and gathering Nobel Peace Laureates. ང་ཚོའི་ལས་དོན་ལ་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་ཁག་190་བརྒལ་བའི་ནང་ཁྱད་ལས་པ་དང་ཤེས་ཡོན་ཅན་གྱི་མི་སྣ་ཡོད་ཅིང་། 2020་ལོར་རྒྱ་གར་ནང་ཞི་བདེ་དང་འགན་འཁུར་ཞེས་པའི་བརྗོད་གཞིའི་ཐོག་ཚོགས་འདུ་ཞིག་གོ་སྒྲིག་ཞུ་འཆར་ཡོད་ལགས་ན། དེའི་ཐོག་འཛམ་གླིང་ནང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཁག་ཅིག་གདན་ཞུ་གནང་འཆར་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཚོགས་པ་འདིའི་ཚོགས་གཙོ་ནི་གོང་གི་གནས་ཚུལ་འགྲེལ་བརྗོད་གནང་མཁན་གྱི་བཟའ་ཟླ་སོ་ཧྥི་ཡ་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་དང་ནང་ཆོས་དང་འབྲེལ་བའི་དཔེ་དེབ་ཁག་ཅིག་བསྒྱུར་ཡོད་པའི་ནང་ནས་རིགས་ལྡན་པད་མ་དཀར་པོས་མཛད་པའི་དུས་འཁོར་འགྲེལ་ཆེན་དྲི་མེད་འོད་ཀྱི་ལེའུ་གཉིས་པ་ནང་གི་དུས་འཁོར་ཧྥ་རན་སི་སྐད་ཡིག་ནང་བསྒྱུར་གནང་ཡོད་པ་རེད་འདུག་པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གཞུང་གི་དམག་མི་ཕན་ཚུན་འགྲན་རྒྱུག་གི་དམ་དྲག་འོག་ལྷ་ས་གཙུག་ལག་ཁང་དུ་དད་ལྡན་མང་ཚོགས་ཀྱིས་དགའ་ལྡན་ལྔ་མཆོད་ལ་མཆོད་མཇལ་བྱས་ཡོད་པ་རེད། འདི་ལོ་གི་དགའ་ལྡན་ལྔ་མཆོད་ཆེན་མོ་གི་སྐབས་སུ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡོད་པའི་ཇོ་ཁང་དང་པར་ཁང་སོགས་སུ་རྒྱ་ནག་གཞུང་གི་དམག་མི་ཕོན་ཆེན་པོ་འགྲན་རྒྱུག་གི་དམ་དྲག་ནན་པོ་འོག་དད་ལྡན་མང་ཚོགས་རྣམས་ཀྱིས་མཆོད་མཇལ་བྱེད་བཅུག་ཡོད་པའི་སྐོར་ས་གནས་མཆོད་མཇལ་བ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད། ཨ་ནི་ད་ཁ་སང་24་ལ་ཡ་བཞི་མཆོད། དེ་རིང་དགེ་ལྡན་ལྔ་མཆོད་25་བྱས། ཨ་ནི་ང་རང་ཚོ་ད་ལྷ་ས་ཡ་དེ་བས་དམ་དྲག་ཞེ་དྲག་ཅིག་འདུག་ནི་དམག་མི་གཅིག་སྤེན་རྒྱུ་དང་གཅིག་མ་འགྲུབ་པའི་སྤེན་རྒྱུ། ཨ་ནི་དེ་འདྲའི་བྱས་ཙང་མ་མི་བྱེད་ཉེན་ཆ་ཉེན་མི་འདུག་ནི་མི་མང་ཚང་མ་ལོ་བང་སྒྲིག་ཅིག་འགྲོ་དགོས། ཁོང་གིས། ཁ་སང་བཞི་མཆོད་ནས་བཟུང་དེ་རིང་ལྔ་མཆོད་བར་རྒྱ་ནག་གི་དམག་ཆས་གྱོན་མཁན་དང་གྱོན་མེད་མཁན་དམག་མི་གཅིག་གང་ས་ལ་འགྲན་རྒྱུག་གི་དམ་དྲག་འོག་བོད་མི་ཚོ་བང་བསྒྲིགས་ནས་མཆོད་མཇལ་གཏོང་བཞིན་པ་དང་། དམག་མི་དེ་དག་གིས་བོད་མི་མཆོད་མཇལ་བ་ཚོ་ལ་འཇིགས་འཇིགས་དངངས་དངངས་ཀྱི་རྣམ་པ་བསྟན་བཞིན་ཡོད་ལྟར། ང་ཚོ་ངོ་མ་སེམས་པ་སྐྱོ་པོ་ཞིག་རེད་འདུག་ཅེས་བརྗོད་འདུག་གནས་ཚུལ་རྒྱུས་མངའ་ཡོད་མཁན་གཞན་ཞིག་གིས་ཀྱང་། དགའ་ལྡན་ལྔ་མཆོད་ཀྱི་དུས་ཚོད་ཁྱད་པར་ཅན་ཉིན་གཉིས་པོ་དེ་ལ་ལྷ་ས་གནས་སྡོད་དང་ཕྱོགས་ཡོངས་ཀྱི་མི་མང་སྟོང་ཕྲག་མང་པོ་ལྷ་ས་ལ་འཛོམས་ནས་གཙུག་ལག་ཁང་དང་བར་སྐོར་བཅས་སུ་སྐོར་བ་དང་ཕྱག་འཚལ་བ། མཆོད་མེ་ཕུལ་ནས་དགེ་སྒྲུབ་ཀྱི་མཆོད་མཇལ་བྱེད་བཞིན་པ་དང་བསྟུན། རྒྱ་ནག་གཞུང་གི་ཉེན་རྟོག་པ་དང་དྲག་ཆས་དམག་མི། དམིགས་བསལ་དམག་ཆས་གྱོན་མེད་མཁན་གྱི་དམག་མི་བཅས་ཧ་ཅང་མང་པོ་འགྲན་རྒྱུག་གིས། ལྟ་སྲུང་དམ་དྲག་ནན་པོ་འོག་མི་མང་རྣམས་མཆོད་མཇལ་ལ་རུ་འདྲེན་ནས་འགྲོ་རུ་བཅུག་ཡོད་པ་དང་། རྒྱ་ནག་གིས་དེ་ལྟར་བྱེད་དོན་ནི་མི་མང་གི་བདེ་འཇགས་ཆེད་དུ་ཡིན་པ་ལས། དམ་དྲག་མིན་ཚུལ་བཤད་ཀྱི་ཡོད་ནའང་། དོན་དངོས་སུ་དོན་དག་འདྲ་བྱུང་ཚེ་དྲག་གནོན་གྱི་གྲ་སྒྲིག་ཆ་ཚང་བྱས་ནས་བསྡད་པ་རེད་ཅེས་བརྗོད་འདུག་དེ་མིན་སྤྱི་ཚོགས་དྲ་ལམ་ཁག་ཏུ་གནས་ཚུལ་གཞན་ཞིག་ཤེས་རྟོགས་བྱུང་བ་ནི། བོད་ནང་གི་དགོན་སྡེ་ཆེ་ཆུང་མང་པོ་གི་ནང་དགའ་ལྡན་ལྔ་མཆོད་ཆེན་མོ་སྐབས་སུ་མཆོད་མེ་སྟོང་ཕྲག་མང་པོ་སྤར་ཏེ་དུས་ཆེན་སྲུང་བརྩི་བྱེད་བཞིན་ཡོད་པ་མཐོང་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་རུ་དགའ་ལྡན་ལྔ་མཆོད་སྲུང་བརྩི་ཞུས་པའི་སྐོར་བློ་བཟང་དགེ་ལེགས་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་གར་བྱང་ཕྱོགས་རྡ་རམ་ས་ལ་རུ་དགའ་ལྡན་ལྔ་མཆོད་སྲུང་བརྩི་ཞུས་པ། བོད་ཟླ་4་པ་ཚེས་25་ནི་བོད་གངས་ཅན་གྱི་མཁས་པའི་གཙུག་རྒྱན་རྗེ་བཙུན་བླ་མ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པའི་དུས་མཆོད་ཀྱི་ཉིན་མོ་ཞིག་ཡིན་པ་དང་། ཉིན་འདིར་བོད་སྤྱི་དང་ལྷག་པར་དུ་རི་བོ་དགེ་ལྡན་པའི་ཆོས་བརྒྱུད་འཛིན་པ་ཚོས་མཆོད་འབུལ་སྨོན་ལམ་རྒྱ་ཆེ་ཞུ་བཞིན་ཡོད་པ་རེད། དེ་ཡང་ཟླ་འདིའི་ཕྱི་ཚེས་2་ནས་རྒྱ་གར་བྱང་ཕྱོགས་སུ་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་ཐེག་ཆེན་གཙུག་ལག་ཁང་དང་ཀིརྟི་དགོན་པ་ལ་སོགས་པའི་སྡེ་ཁུལ་དུ་དད་ལྡན་པ་རྣམས་ཀྱིས་རང་རང་གི་གནས་བབ་ལ་གཞིགས་པའི་མཆོད་སྦྱིན་དང་། མཚན་མོར་དགོན་པ་དང་ཁྱིམ་ཚང་སོ་སོའི་ཁང་པའི་ཡང་ཐོག་ལ་མཆོད་འབུལ་སྨོན་ལམ་བྱས་ནས་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་ལ་སྙིང་དབུས་ནས་དད་གུས་ཀྱིས་རྗེས་དྲན་ཞུས་ཡོད་པ་རེད། གཞན་ཡང་དགའ་ལྡན་ལྔ་མཆོད་དང་འབྲེལ་བའི་སྐོར། ད་བོད་རྒྱལ་ཡོངས་རོགས་ལ་ཡོད་ས་རེད། བོད་གཅིག་པོ་ཚད་ཀྱི་མ་རེད། རྒྱ་ནག་དང་བོད་ཀྱི་གར་སོགས་ནང་ཆོས་དར་ས་ཧོར་སོག་པོ་ད་ང་ཚོ་ཧི་མ་ལ་ཡའི་རྒྱལ་རྒྱུད་ད་ང་ཚོ་གང་ག་རེད་པ། དགའ་ལྡན་ལྔ་མཆོད་ནི་བོད་གཅིག་པོ་མ་ཡིན་པར་བོད་ཀྱི་ནང་ཆོས་དར་སའི་རྒྱལ་ཁབ་རྒྱ་ནག་དང་སོག་པོ། དེ་བཞིན་ཧི་མ་ལ་ཡ་རི་རྒྱུད་སོགས་ཀྱི་ནང་དགའ་ལྡན་ལྔ་མཆོད་སྲུང་བརྩི་ཞུ་སྲོལ་ཡོད་རེད་ཅེས་གསུངས་གནང་སོང་། དེ་བཞིན་ལྔ་མཆོད་ཀྱི་དགོང་མོ་རྗེ་བདག་ཉིད་ཆེན་མོ་ལ་དད་པའི་བསམ་པ་མཚོན་ཆེད་དུ་ཉ་ཐུག་ཅེས་པའི་ཐུག་པ་བག་ཐུག་ངེས་པར་དུ་འཐུང་དགོས་ཀྱི་ཡོད་པ་དང་། ད་དུང་བོད་མི་ཚོས་དགའ་ལྡན་ལྔ་མཆོད་ནས་བཟུང་དགུན་ཁ་དངོས་སུ་ཤར་བའི་སྲུང་བརྩི་ཡང་ཞུ་གི་ཡོད་པ་རེད། དེ་ཡང་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་ནི་ཕྱི་ལོ་1358་ལོ་མདོ་སྨད་ཙོང་ཁའི་ཡུལ་དུ་སྐུ་འཁྲུངས་ཤིང་། དབུས་གཙང་དུ་རེད་མདའ་བ་སོགས་མཁས་གྲུབ་ཀྱི་བླ་མ་མང་པོ་བསྟེན་ནས་མདོ་སྔགས་ཆོས་ཚུལ་མཐའ་ཡས་པའི་གསན་ཞིང་རྒྱ་ཆེར་མཛད། ཕྱི་ལོ་1404་ལོ་རི་བོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཕྱག་བཏབ་པ་དང་། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཐོག་མར་དབུ་འཛུགས་གནང་། གཞན་ཡང་མདོ་སྔགས་གཉིས་ཀྱི་དགོངས་འགྲེལ་ལམ་རིམ་དང་སྔགས་རིག་སོགས་ལེགས་བཤད་མང་དུ་བརྩམས་ནས་བསྟན་འགྲོའི་སྤྱི་ལ་སྨན་པའི་མཛད་རྗེས་རླབས་ཆེན་བཞག་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་པར་པ་ལེགས་སྨོན་གཉིས་ཡིན། རྒྱ་གར་ལྷོ་ཕྱོགས་གདན་ས་ཁག་གི་ནང་དགའ་ལྡན་ལྔ་མཆོད་སྲུང་བརྩི་ཞུས་པ་གི་སྐོར་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་གི་དགོངས་རྫོགས་ཀྱི་དུས་མཆོད་ཉིན་མོ་དེར་སེ་ར་ཆོས་སྒར་གྱིས་གཙོས་པའི་རི་བོ་དགེ་ལུགས་པའི་གདན་ས་གྲྭ་ཚང་ཁག་དང་ལྷོ་ཕྱོགས་ཁུལ་གྱི་དད་ལྡན་མང་ཚོགས་ནས་ཕྱག་འཚལ་སྐོར་སྦྱོང་དང་མཆོད་འབུལ་སོགས་གནང་སྟེ། དགའ་ལྡན་ལྔ་མཆོད་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། དེ་རིང་བོད་ཟླ་10པའི་ཚེས་25། དེ་སྔ་བོད་དུ་དུས་རབས་13པའི་སྐབས། མཁས་གྲུབ་གཉིས་ལྡན་གྱི་སྐྱེས་ཆེན་དམ་པ་རི་བོ་དགེ་ལུགས་པའི་བསྟན་པའི་སྲོལ་འབྱེད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་སྐུ་འཁྲུངས་ནས་དགུང་གྲངས་63བཞུགས་པའི་རྗེས། དགོངས་རྫོགས་ཀྱི་རྗེས་དྲན་དུས་མཆོད་ཀྱི་ཉིན་མོའི་ཞོགས་པ། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེ་ར་བླ་སྤྱིའི་འདུ་ཁང་གི་ནང་དུ་སེ་ར་བྱེས་སྨད་གཉིས་ཀྱི་དབུ་ཆོས་རྣམ་གསུམ་གྱིས་གཙོས་པའི་བླ་སྤྲུལ་དགེ་བཤེས་དང་དགེ་འདུན་འདུས་མང་རྣམས་ལྷན་བཞུགས་ཐོག་རྗེ་རིན་པོ་ཆེ་མཆོག་གི་དགོངས་རྫོགས་ཀྱི་སྨོན་ལམ་དང་གང་ཉིད་ཀྱི་གསང་བའི་རྣམ་ཐར་གསུང་འདོན་གནང་བ་དང་སྦྲགས། ཚོགས་ཆེན་ཞལ་ངོ་གསར་རྙིང་འཕོ་འགྱུར་གནང་སོང་ལ། སྐབས་དེར་སེར་བྱེས་མཁན་རིན་པོ་ཆེ་ལོ་ཀོན་སྤྲུལ་སྐུ་བསྟན་འཛིན་བྱམས་པ་ཆོས་བཟང་མཆོག་ནས། རྗེ་རིན་པོ་ཆེ་མཆོག་གི་རླབས་ཆེན་མཛད་རྗེས་རྗེས་དྲན་གྱིས་གང་ཉིད་ཀྱི་ཐུགས་དགོངས་ཇི་བཞིན། དགེ་འདུན་པ་རྣམ་པས་ཐུགས་མཐུན་ཁྲིམས་གཙང་གི་སློབ་གཉེར་ལ་འབད་བརྩོན་གནང་སྟེ། བསྟན་པ་བཤད་སྒྲུབ་གཉིས་ཀྱི་སྒོ་ནས་འཛིན་སྐྱོང་སྤེལ་གསུམ་གནང་གལ་ཆེ་བའི་ལམ་སྟོན་གནང་སོང་། དེ་འདྲ་ཡིན་ཙང་ད་ང་རང་ཚོ་གཙོ་བོ་གཙོ་བོ་དེ་རྗེ་རིན་པོ་ཆེ་གི་དཔེ་ཐུགས་ཀྱི་དགོངས་པ་དང་ཡོད་པ་ནང་བཞིན་བྱེད་མཁན་ཨ་ནི་བསླབ་པ་སློབ་གཉེར་དངོས་གནས་དྲང་གནས་དཔེ་དགེ་འདུན་གྱི་སྡེ་འདི་བྱས་དེ་གི་དཔེ་ཐུགས་མཐུན་ཁྲིམས་གཙང་འོ་ད་བཤད་སྒྲུབ་གཉིས་ཀྱི་སྒོ་ནས་དེ་ནི་དཔེ་བསྟན་པའི་དཔེ་བྱ་བ་འོ་ད་འོ་དེ་ནི་འདི་བྱས་དེ་ག་བསྐོ་བ་མཛད་ཅིག་འོ་ད་འདི་བྱས་དཔེ་བསླབ་པ་སློབ་གཉེར་གནང་ཐུབ་པ་ཡིན་ན་དངོས་གནས་དྲང་གནས་དཔེ་སངས་རྒྱས་བསྟན་པའི་གི་ད་དངོས་གནས་གནས་ཡག་ཅིག་ཡང་སྐབས་དེར་སེར་སྨད་ཁྲིམས་བདག་དགེ་བསྐོས་དང་ཚོགས་ཆེན་ཞལ་ངོ་གསར་པ་གཅིག་ལྕོགས་དགེ་བཤེས་བསྟན་འཛིན་དོན་བཟང་ལགས་ནས། དགེ་འདུན་འདུས་མང་གི་སྒྲིག་ལམ་ཀུན་སྤྱོད་དང་ཚོགས་ཆོས་གྲྭ་རྣམས་སྔར་སྲོལ་གཞིར་བཟུང་གིས་མུ་མཐུད་མཇུག་སྐྱོང་དགོས་པའི་རེ་འདུན་གནང་བ་དང་སྦྲགས། དགའ་ལྡན་ལྔ་མཆོད་དང་བསྟུན་ནས་རྗེ་རིན་པོ་ཆེ་མཆོག་གི་རྣམ་ཐར་ངོ་སྤྲོད་གནང་སོང་། དེ་རེད། ཡིན་ནའང་ད་བླ་མ་ཙོང་ཁ་པ་ཆེན་པོ་ཐོག་མར་ད་རྣམ་ཐར་གྱི་ཐུང་ཐུང་ཞུ་བ་ཡིན་ན། ཨ་ནི་ཐོག་མར་ཨ་ནི་ག་རེ་ཟེར་དགོས་རེད། དུས་རབས་13པའི་ནང་ལ་ཨ་ནི་1357གྱི་ལོར་ཨ་ནི་སྐུ་འཁྲུངས་པ་རེད། ཡབ་དར་ཀླུ་འབུམ་དང་མ་ཤིང་བཟའ་ཨ་ཇོ་གི་སྲས་སུ་སྐུ་འཁྲུངས་པ་རེད། དེ་ནས་ཕྱིན་ནས་དགུང་ལོ་3ལ་ཡ་ཨ་ནི་ཀརྨ་པ་རོལ་པའི་རྡོ་རྗེ་ལས་ཨ་ནི་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་བཞེས་པ་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དངོས་སློབ་སེ་ར་ཆོས་སྒར་ཕྱག་བཏབ་གནང་མཁན་བྱམས་ཆེན་ཆོས་རྗེ་མཆོག་ནས། བོད་ཟླ་10པའི་ཚེས་24ཉིན་མོ་དགོངས་པ་རྫོགས་པའི་ཉིན་མོ་དེར། བཞི་མཆོད་དང་བོད་ཚེས་25ཉིན་རྗེ་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་ཉིན་མོ་དེར། ལྔ་མཆོད་ཞེས་བོད་གངས་ཅན་པ་སྤྱི་དང་ལྷག་པར་དུ་རི་བོ་དགེ་ལུགས་པའི་གདན་ས་གྲྭ་ཚང་ཁག་དང་མང་ཚོགས་ནས་ཉིན་དེ་དག་ཏུ་མཆོད་འབུལ་སྨོན་ལམ་རྒྱ་ཆེ་བཞེས་གནང་གི་ཡོད་པ་ལྟར། ད་ལན་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གདན་ས་གྲྭ་ཚང་ཁག་དང་མང་ཚོགས་ནས་ཀྱང་དེ་མཚུངས་གནང་ཡོད་པ་མ་ཟད། དེང་སྐབས་སེ་ར་ཆོས་སྒར་དུ་རི་བོ་དགེ་ལུགས་པའི་ཚད་མའི་འཇང་དགུན་ཆོས་འཚོགས་བཞིན་པ་དང་བསྟུན་ནས། ད་རིང་དགོང་དྲོ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་འཇང་དགུན་ཆོས་ཀྱི་ཐོ་ཆོས་དམ་བཅའ་ཚོགས་གནང་ཡོད་པ་རེད། འཇམ་མགོན་བླ་མ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་ནི་ཕྱི་ལོ་1357ལོར་མདོ་སྨད་ཙོང་ཁའི་ཡུལ་དུ་སྐུ་འཁྲུངས་ཤིང་། དགུང་ལོ་3གྱི་ཐོག་ཀརྨ་རོལ་པའི་རྡོ་རྗེ་ལས་དགེ་བསྙེན་གྱི་སྡོམ་པ་བཞེས་ཏེ། མཚན་ཀུན་དགའ་སྙིང་པོ་དང་དགུང་ལོ་7གྱི་ཐོག་ཆོས་རྗེ་དོན་གྲུབ་རིན་ཆེན་ལས་རབ་ཏུ་བྱུང་སྟེ་མཚན་བློ་བཟང་གྲགས་པ་དང་། དགུང་ལོ་17པའི་ཐོག་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་བསྐུལ་བ་དང་རང་ཉིད་ཀྱི་ཐུགས་འདུན་ལྟར། བོད་དབུས་གཙང་ཕྱོགས་སུ་ཕེབས་ཏེ་དབུ་མ་བརྩོན་འགྲུས་སེང་གེ་དང་། ལྷོ་བྲག་གྲུབ་ཆེན་ནམ་མཁའི་རྒྱལ་མཚན་དང་རྗེ་བཙུན་རེད་མདའ་བ་ལ་སོགས་པ་དགེ་བའི་བཤེས་གཉེན་དུ་མའི་ཞབས་ལ་གཏུགས་ཏེ། ཐུན་མོང་རིག་གནས་སྤྱི་དང་ལྷག་པར་དུ་མདོ་སྔགས་ཀྱི་ཆོས་ལ། ཐོས་བསམ་སྒོམ་པ་རིམ་པ་བརྒྱུད་དེ་འཆད་རྩོད་རྩོམ་གསུམ་གྱི་མདོ་སྔགས་ཀྱི་བསྟན་པ་ལ་དག་ཐེར་མཛད་ཅིང་། བོད་གངས་ཅན་ལྗོངས་སུ་རྒྱལ་བསྟན་ཉི་མ་ལྟར་གསལ་བར་མཛད་པ་དང་། དགུང་ལོ་53ལ་ཕེབས་སྐབས་སྨོན་ལམ་ཆེན་མོ་གསར་འཛུགས་གནང་བ་དང་། དགེ་ལུགས་པའི་མ་དགོན་གྲོགས་རི་བོ་ཆེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཕྱག་བཏབ་པ་དང་། དགུང་ལོ་61སྐབས་དགའ་ལྡན་དུ་དཀྱིལ་འཁོར་སྒྲུབ་མཆོད་མཛད་ཅིང་། དགུང་ལོ་63སྐབས་ཕྱི་ལོ་1419ལོར་བོད་ཟླ་10པའི་ཚེས་25ཉིན། དགའ་ལྡན་དུ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་གནང་མཛད་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨ་རིའི་སྲིད་འཛིན་41པ་ཇོར་ཇི་ཨེཆ་ཌབ་ཡུ་བྷོ་ཤ་མཆོག་གི་སྐུ་ཚེ་གི་འཕེན་པོ་རྫོགས་པ་ཡ་ཇོ་གི་གནས་ཚུལ་གསན་མ་ཐག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་ཁོང་གི་སྲས་ཨ་རིའི་སྲིད་འཛིན་ཟུར་པ་ཇོར་ཇི་བྷོ་ཤ་མཆོག་ལ་ཐུགས་གསོ་གི་གསུང་འཕྲིན་སྩལ་གནང་མཛད་འདུག་གསུང་འཕྲིན་ནང་༸གོང་ས་མཆོག་གིས་བྷོ་ཤ་མཆོག་གི་ཡབ་དགོངས་པ་རྫོགས་པ་ལ་༸གོང་ས་མཆོག་ཧ་ཅང་ཐུགས་ཕམ་བྱུང་བ་དང་། དཀའ་ངལ་ཆེ་བོ་གི་དུས་ཚོད་དེ་ལ་༸གོང་ས་མཆོག་ནས་བྷོ་ཤ་མཆོག་དང་སྐུ་འཁོར་ཐུགས་རྗེ་ཡོངས་ལ་གདུང་སེམས་ཆེན་པོ་གི་སྒོ་ནས་ཐུགས་གསོ་ཞུ་བཞིན་ཡོད་ཅེས་དང་། ༸གོང་ས་མཆོག་གིས་དེ་སྔ་དམ་པ་ཁོང་དང་མཇལ་འཕྲད་གནང་བ་དེ་ནི་ཨ་རིའི་སྲིད་འཛིན་དང་མཇལ་འཕྲད་གནང་བ་ཆེས་ཐོག་མ་དེ་ཡིན་པ་དང་། སྐབས་དེར་དམ་པ་ཁོང་གིས་བོད་མི་དང་བོད་ནང་གི་གནས་སྟངས་ལ་ཐུགས་ཁུར་ཆེ་བཞེས་གནང་ཡོད་པ་དེས་༸གོང་ས་མཆོག་ལ་ཐུགས་ཚོར་གཏིང་ཟབ་བྱུང་བ་ གསུངས་འདུག། གསུང་འཕྲིན་ནང་གོང་ས་མཆོག་གིས་མུ་མཐུད་དུ། སྤྱིར་ཡབ་སྐུ་ཚེ་མ་ཟིན་པ་གི་གནས་ཚུལ་ནི་གྱོང་གུད་ཆེན་པོ་ཞིག་ཡིན་ནའང་དམ་པ་ཁོང་དགུང་གྲངས་94བར་གྱི་འཚོ་བཞུགས་གནང་བ་ནི་དངོས་གནས་ཡིད་སྨོན་སྐྱེ་དགོས་པ་ཞིག་ཡིན་པ་མ་ཟད། ཁོང་གིས་སྐུ་ཚེ་ཧྲིལ་པོ་མི་མང་གི་བདེ་དོན་ཆེད་ཕྱག་ལས་གནང་ནས་སྐུ་ཚེ་དོན་དང་ལྡན་པ་ཞིག་བསྐྱངས་གནང་བར་བརྟེན་ང་ཚོ་དགའ་བ་སྒོམ་འོས་པ་ཞིག་རེད་ཅེས་གསུངས་གནང་བ་དང་སྦྲགས། སྲིད་འཛིན་བྷོ་ཤ་མཆོག་གིས་ཡབ་ཡུམ་གཉིས་ནས་བྷོ་ཤ་ཙམ་མ་ཟད་བུ་ཕྲུག་གཞན་ཚོ་ལ་ཡང་གཞན་དོན་ཆེད་ཕྱག་ལས་གནང་དགོས་པའི་ལམ་སྟོན་སྐུལ་མ་གནང་བ་དེ་ལ་གོང་ས་མཆོག་གིས་བསྔགས་བརྗོད་ཆེན་པོ་ཡོད་ཅེས་བཀའ་གནང་འདུག། སྲིད་འཛིན་ཟུར་པ་ཇོརྗ་ཨེཆ་ཌབ་ཡུ་བྷོ་ཤ་འདྲེན་པ་དམ་པ་ཁོང་ནི་ཡུན་རིང་སྙུང་གཞི་གིས་གཟའ་འཁོར་སྔོན་མ་གི་གཟའ་པ་སངས་ཉིན་ཧོ་སི་ཊོན་དུ་སྐུ་ཚེ་གི་འཕེན་པ་རྫོགས་ཡོད་པ་རེད། དམ་པ་ཁོང་དགོངས་པ་རྫོགས་པ་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་གསར་པ་མཆོག་གཉིས་ཀས་ཀྱིས་ཐུགས་གསོ་གི་གསུང་འཕྲིན་ཕུལ་ཡོད་འདུག། ཆབ་སྲིད་བཙོན་ཟུར་དཔལ་ལྡན་རྒྱ་མཚོ་མཆོག་གི་སྐུ་ཕུང་ཞུགས་འབུལ་གནང་བའི་སྐོར་བློ་བྷེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་གཞུང་གི་བཙོན་ཁང་དུ་མི་ལོ་33གི་རིང་བཞུགས་མྱོང་ཡོད་པ། བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་རྒན་དཔལ་ལྡན་རྒྱ་མཚོ་མཆོག་མཆིན་པའི་སྐྲན་ནད་ཀྱིས་ཡུན་རིང་མནར་ཏེ་སྤྱི་ལོ་2018ཟླ་བ་11པ་གི་ཚེས་པ་30ཉིན་མོ། ཞོགས་པ་ཆུ་ཚོད་7དང་ཕྱེད་ཀ་གི་ཐོག་བཞུགས་སྒར་བདེ་ལེགས་སྨན་ཁང་དུ་སྐུ་གྲོངས་ཡོད་པ་དང་། རྒན་ཁོང་གྲོངས་ཁ་ལ་མོར་ཕྱག་གཉིས་ཐལ་མོ་སྦྱར་ཏེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་རིན་པོ་ཆེ་ལ་མཇལ་བཞིན། གསོལ་འདེབས་སྨོན་ལམ་འདེབས་བྱས་ཏེ་སྐུ་གྲོངས་ཡོད་ཅིང་། རྒན་ཁོང་མ་གྲོངས་པ་གི་སྔོན་ཙམ་དེར་ཁོང་གི་རྩ་བའི་བླ་མར་རྩིས་གནང་གི་ཡོད་པ། རྒན་རིག་འཛིན་བསྟན་པ་མཆོག་གི་ཡང་སྲིད་རིན་པོ་ཆེ་དངོས་སུ་ཕེབས་ཏེ་མཇལ་ཁ་གནང་ཡོད་པ་རེད། རྒན་ཁོང་སྤྱི་ལོ་2011ལོ་ནས་བཟུང་ཀིརྟི་གྲྭ་ཚང་གི་སྒྲིག་ཁོངས་སུ་བཞུགས་ཡོད་པས། རྒན་ལ་སྐུ་གཡོག་ཞབས་ཕྱི་དང་སྐུ་ཕུང་ཞུགས་འབུལ་གྱི་ཆ་ཚང་ཀིརྟི་གྲྭ་ཚང་ནས་གནང་གི་ཡོད་པར། རྒན་གྱི་སྐོར་ཀིརྟི་གྲྭ་ཚང་གི་འབྲེལ་མཐུད་པ་བློ་བཟང་ཡེ་ཤེས་མཆོག་ནས། བོད་དོན་ཆེད་དུ་མ་གྲོངས་ཀྱི་བར་ཕྱག་ལས་གནང་མཁན་ཟིག་གིས་ཁོང་ཚོའི་ཞབས་ཕྱི་སྒྲུབ་ཐུབ་པ་ནི་སྐལ་བ་བཟང་བོ་ལ་བརྩི་གི་ཡོད་ཅེས་ངོ་སྤྲོད་གནང་གི་འདུག། གཅིག་གི་ཁོ་དབུགས་གྲོངས་ད་འདི་ཆ་ག་བར་དུ་བོད་མི་རིགས་བསྟན་སྲིད་ཀྱི་ཆེད་དུ་ཕྱག་ལས་གནང་བསྡད་ནི་ཅིག་ལ། ད་ང་ཚོའི་ཀིརྟི་བྱེས་པ་གྲྭ་ཚང་རེད། རིན་པོ་ཆེ་རེད། ང་ཚོ་ཚང་མའི་ངོས་ནས་རེད། གྲྭ་མང་གི་ངོས་ནས་ཞབས་ཕྱི་སྒྲུབ་ཐུབ་པ་བྱུང་བ། ལྷག་བསམ་རྣམ་དག་གི་ཐོག་ནས་དབུགས་ཆད་ཁ་གི་བར་དུ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཕྱག་ལས་གནང་མཁན་ཟིག་གིས། ང་ཚོ་ཀིརྟི་བྱེས་པ་གྲྭ་ཚང་དང་རིན་པོ་ཆེ་བཅས་ཚང་མ་གི་ངོས་ནས་ཞབས་ཕྱི་སྒྲུབ་ཐུབ་པ་དང་། བདག་པོ་རྒྱབ་རྒྱུ་གི་སྐལ་བ་བྱུང་བ་དེ། ཚང་མས་སྐལ་བ་བཟང་བོ་ལ་བརྩི་གི་ཡོད་པ་ངོ་སྤྲོད་གནང་གི་འདུག། གཞན་ཡང་རྒན་ཁོང་མ་གྲོངས་གི་སྔོན་ནས་རྒྱ་ནག་གི་བཙོན་ཁང་དུ་སྡུག་སྦྱོང་ཚད་མེད་བཏང་སྟེ། ཁོང་ལ་ཡུན་རིང་ནས་མཆིན་པའི་ན་ཚ་ཚབས་ཆེན་ཡོད་པ་གི་སྐོར། བདུན་ཕྲག་ཁ་ཤས་ཀྱི་སྔོན་ནས་རྒན་ཁོང་རང་ཉིད་ནས་ངོ་སྤྲོད་གནང་ཡོད། གཟུགས་པོ་ན་ཚ་འདི་མཆིན་པར་སྐྲན་ཡོད་པ་རེད། གཙོ་བོ། ཨེ་ད་བཙོན་ཁང་ནང་ལོགས་ལ་མང་པོ་གཏོང་ཅིག་བྱས་ཙང་། ད་ལོ་རྒས་དུས་ཙ་ནས་ལངས་པ་ཡིན་ན་གཟུགས་པོ་ཁྱོན་ཚོར་ཞིག་མི་འདུག་སྐྱོར་གྱི། རྒན་གྱི་སྐུ་ཕུང་སྤྱི་ཟླ་12པ་གི་ཚེས་པ་3ཉིན་མོར་བཞུགས་སྒར་ཁུལ་དུ་ཞུགས་འབུལ་གནང་སྐབས། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དང་སྤྱི་འཐུས་རྣམ་པ་ཁག་ཅིག། གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཁག་གི་སྐུ་ཚབ་བཅས་ཕེབས་ཏེ། རྒན་གྱི་བྱས་རྗེས་ལ་གུས་འདུད་རྗེས་དྲན་མཚོན་པ་གནང་ཡོད་ཅིང་། དེ་ལ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ནས། རྒན་ཁོང་གིས་མི་ཚེ་ཧྲིལ་བོ་ལ་བོད་དོན་གྱི་ཆེད་དུ་སྐུ་ལས་བསྐྱོན་པར། རྗེས་དྲན་གུས་འདུད་དུ་བཅར་བ་ཡིན་ལུགས་ངོ་སྤྲོད་གནང་གི་འདུག། མི་ལོ་33ཙམ་རྒྱ་ནག་གི་བཙོན་ཁང་ནང་སྡུག་སྦྱོང་དང་མྱངས་བྱས་བོད་བསྟན་པ་ཆབ་སྲིད་དོན་དག་ལ་སྐུ་ལས་བསྐྱོན་པ་རེད། དེ་ག་ནང་བཞིན་ཚུར་བཙན་བྱོལ་ལ་ཕེབས་ཚར་བའི་རྗེས་ལ་ཡང་སྐུ་ཚེ་ཧྲིལ་པོ་བོད་དོན་དྲིལ་བསྒྲགས་དོན་དག་ལ་འཛམ་གླིང་ཁྱོན་ཡོངས་ལ་སྐོར་ར་བསྐྱོན་བྱས་གང་ལྟར་བོད་བསྟན་པ་ཆབ་སྲིད་དོན་དག་ལ་སྐུ་ལས་ཚད་མེད་བསྐྱོན་པ་རེད། འདི་ལ་ཡང་ཁོ་རང་གི་བྱས་རྗེས་རླབས་པོ་ཆེ་འདི་ལ་རྗེས་དྲན་གུས་འདུད་ཞུ་ཡས་དོན་དག་ང་འདུག་བཅར་ཡིན་ཞུ་ཡས་ལགས། ཡང་དམངས་གཙོ་ཚོགས་པ་གི་དབུ་རྒྱུན་སྐལ་བཟང་ཕུན་ཚོགས་ཀྱིས། རྒན་དཔལ་ལྡན་རྒྱ་མཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད། སྐུ་ཕུང་ཞུགས་འབུལ་གྱི་སར་བཅར་བ་ངོ་སྤྲོད་གནང་གི་འདུག། བོད་ཀྱི་ཨ་ནི་ལྕམ་གསུམ་པ་ཆབ་སྲིད་བཙོན་ཟུར་ཨ་ནི་གྲགས་ཅན་ཅིག་ཡིན་པ་དང་ལྷག་དོན་དུ་ད་དེ་རིང་ཁོང་རང་ཨ་ནི་དགོངས་པ་རྫོགས་པའི་ཉིན་མོ་དེ་ལ་ཡིད་སྐྱོ་གི་ག་རེ་ལབ་དགོས་ད་ང་རང་སེམས་པ་སྐྱོ་བོ་གི་དང་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་དེ་རིང་དེ་བཅར་བ་ཡིན་ཟེར་དེ་ཞུ་ཡ་ཡིན། རྒན་དཔལ་ལྡན་རྒྱ་མཚོ་ལགས་ཀྱི་ཞལ་ནས་དངོས་སུ་ཁོང་དགུང་ལོ་87ཡིན་པར་གསུང་གི་འདུག་ན་ཡང་། ཁོང་གི་ལོ་རྒྱུས་ཀྱི་ནང་འཁོད་གསལ་ལ་ཁོང་སྤྱི་ལོ་1933གི་ལོར་གཞིས་ཀ་རྩེ་པ་སྣམ་གྱི་ཡུལ་དུ་སྐྱེས་པ་དང་། སྤྱི་ལོ་1959ལོར་རྒྱ་ནག་གི་བཙན་འཛུལ་ལ་ཕར་རྒོལ་ཆེད་སེར་དམག་གི་ནང་ཞུགས་པས། རྒྱ་ནག་གཞུང་གིས་ཁོང་མི་ལོ་33གི་རིང་བཙོན་འཇུག་མནར་གཅོད་བཏང་ཡོད་པ་དང་། སྤྱི་ལོ་1992ལོར་བཙོན་གྲོལ་ཐོབ་ནས་རྒྱ་གར་གྱི་ནང་བཙན་བྱོལ་དུ་ཕེབས་པ་ནས་བཟུང་། རྒྱལ་སྤྱིའི་ཁྱོན་དུ་བོད་དོན་དྲིལ་བསྒྲགས་དང་། སི་པན་ཁྲིམས་ཁང་ལ་བོད་དོན་ཞུ་གཏུག་གནང་བ། འགྲོ་བ་མིའི་ཐོབ་ཐང་ཚོགས་པ་དེ་འདྲ་གི་རང་དབང་གི་གཟེངས་རྟགས་ཀྱང་ཕུལ་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་བོད་དོན་ཞུ་གཏུག་གནང་མཁན་འབྲེལ་ཡོད་ལས་བྱེད་པས་རྒྱ་ནག་ལ་བོད་མི་ལུང་པ་མེད་པ་བཟོ་རྒྱུ་མཚམས་བཞག་དགོས་པའི་འབོད་སྐུལ་ཞུས་པའི་སྐོར་བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་ཕྱི་ཚེས་1ཉིན་གནས་ཚུལ་སྤེལ་འདུག། དེ་གི་ནང་ཉེ་ལམ་ཚོགས་པའི་སུད་སི་གི་རྒྱལ་ས་ཇི་ནི་ཝ་རུ་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཐོབ་ཐང་ཞུ་གཏུག་ ལྷན་ཚོགས་ཐེངས་10་པ་གི་ཐོག་སུད་སི་གི་སྐུ་ཚབ་དོན་གཅོད་ཁང་གི་འབྲེལ་ཡོད་ལས་བྱེད་སྐལ་ལྡན་མཚོ་མོ་ལགས་ཀྱིས། རྒྱ་གར་དང་བལ་ཡུལ་ནང་གནས་པའི་བོད་མི་གི་བཙན་བྱོལ་བ་གི་སྐོར་བརྗོད་དུས། རྒྱ་གར་གཞུང་གི་མཐུན་འགྱུར་རོགས་རམ་འོག་རྒྱ་གར་ནང་གི་བོད་མི་རྣམས་ཀྱི་གནས་སྟངས་ཡག་པོ་ཡོད་ཀྱང་། བལ་ཡུལ་ནང་གི་བོད་མི་རྣམས་དཀའ་ངལ་འོག་གནས་ཡོད། དེའང་བལ་ཡུལ་ནང་སྐྱེས་པའི་བོད་མི་ཚོ་དེ་སྔ་བྲོས་བྱོལ་དུ་ཕེབས་ནས་ཡུལ་དེ་ལ་ལོ་ངོ་བཅུ་ཕྲག་རིང་གནས་བཞིན་པ་གི་བོད་མི་དེ་དག་ལ་ངོ་སྤྲོད་ལག་ཁྱེར་མ་སྤྲད་པ་མ་ཟད། བོད་མི་དེ་དག་ལ་བལ་ཡུལ་གཞུང་གིས་ཡང་ཡང་སུན་གཙེར་བཟོ་བ་དང་། སྐབས་རེ་འཛིན་བཟུང་བཀག་ཉར་བྱས་པ་ཙམ་མ་ཟད། རྒྱལ་ཁབ་ནས་ཕྱིར་འབུད་གཏོང་བ་སོགས་དཀའ་ངལ་ཧ་ཅང་ཆེན་པོ་འཕྲད་བཞིན་ཡོད། དེར་བརྟེན་བལ་པོ་གི་གཞུང་ལ་བོད་མི་དེ་དག་ལ་དབྱེ་བ་མེད་པར་དགོས་ངེས་མི་སེར་ལག་ཁྱེར་གནང་རོགས་ཞེས་འབོད་སྐུལ་གནང་རྒྱུ་ཡིན་ལ། གོ་སྐབས་དང་བསྟུན། རྒྱ་ནག་གཞུང་ལའང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་བོད་ཀྱི་གནད་དོན་སེལ་ཆེད་འབྲེལ་མོལ་བསྐྱར་གསོ་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་གསུངས་འདུག། སྐབས་དེར་རྒྱ་ནག་གི་སྐུ་ཚབ་ངོས་ནས་ནམ་རྒྱུན་ལྟར་བོད་མི་སྐུ་ཚབ་ནས་བརྗོད་པའི་བོད་ནང་གི་འགྲོ་བ་མི་གི་ཐོབ་ཐང་གནས་སྟངས་སྐྱོ་པོ་ཡིན་པའི་སྐོར་ལ་ངོས་ལེན་མེད་པའི་གཏམ་བཤད་ཀྱང་སྤེལ་ཡོད་འདུག། སྤྱི་འཐུས་པད་མ་འབྱུང་གནས་མཆོག་གིས་ཁྲིམས་ཞིབ་པ་ཆེ་བ་གི་མདུན་ལ་ཚོགས་གཙོ་གི་ལས་ཁུར་དམ་འབུལ་ཞུས་གནང་བའི་སྐོར་བློ་བཟང་དགེ་ལེགས་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་འཐུས་པད་མ་འབྱུང་གནས་ལགས་ཀྱིས་བོད་མི་མང་སྤྱི་འཐུས་ཚོགས་གཙོའི་དམ་འབུལ་ཞུས་གནང་སོང་། དེ་སྔོན་ཕྱི་ལོ་2016་ལོར་སྐབས་16་པའི་བོད་མི་མང་སྤྱི་འཐུས་རྣམ་པའི་འོས་བསྡུ་ཐེངས་གསུམ་དང་བཞུགས་མོལ་ཚོགས་འདུ་ཆུ་ཚོད་1་ལྷག་ཙམ་རིང་འཚོགས་པའི་རྗེས། མཁན་པོ་བསོད་ནམས་བསྟན་འཕེལ་དང་པད་མ་འབྱུང་གནས་གཉིས་ལོ་གཉིས་དང་ཕྱེད་ཀ་རེས་མོས་ཀྱིས་ཚོགས་གཙོ་གནང་རྒྱུའི་སྤྱི་མོས་ཀྱིས་གཏན་འབེབས་བྱུང་བ་ལྟར། དེ་རིང་ཕྱི་ལོ་2018་ལོ་ཡི་ཟླ་བ་12་ཚེས་1་ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྤྱི་འཐུས་ཚོགས་གཙོ་དུས་ཡུན་ལོ་གཉིས་དང་ཕྱེད་ཀ་རྫོགས་ཏེ། སྤྱི་འཐུས་པད་མ་འབྱུང་གནས་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་ཀྱི་དྲུང་དུ་མཛད་ཁུར་གྱི་དམ་བཅའ་འབུལ་བཞེས་གནང་སོང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོར་འོས་འདེམས་བྱུང་བ་ལགས་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོར་འོས་འདེམས་བྱུང་བ་ལགས་ན། མཛད་སྒོའི་ཐོག་ཁྲིམས་ཞིབ་ཆེ་བ་རྣམ་པ་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྤྱི་འཐུས་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་ཆུང་སོགས་མཉམ་ཞུགས་གནང་ཡོད་པ་རེད། འབྱུང་འགྱུར་ལོ་གཉིས་དང་ཕྱེད་ཀ་རིང་གི་ལས་འཆར་གཙོ་བོ་སྐོར། གཙོ་བོ་འདི་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་བྱས་ནས་གང་ཐུབ་ཐུབ་ཨ་ནི་འགྲོ་ཡས་ཀྱི་འབད་བརྩོན་བྱེད་ཡ་དང་། ཨ་ནི་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ད། གཙོ་བོ་ཆེ་ཤོས་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དགོངས་སྒྲུབ་རྒྱུ་དང་། བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་སོ་སོའི་རང་ནུས་གང་ཡོད་ཀྱི་ལས་ཀ་བྱེད་རྒྱུ་དང་། ལྷག་པར་དུ་ང་ཚོ་རྒྱ་གར་ནང་གནས་ཡོད་རེད། དེ་སྔོན་ང་སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་སུ་རྒྱ་གར་ནང་གི་གྲོས་ཚོགས་འཐུས་མི་དང་མངའ་སྡེའི་གྲོས་ཚོགས་འཐུས་མི་སོགས་ཀྱི་རྒྱབ་སྐྱོར་གང་མང་མང་རག་ཡག་གི་འབད་བརྩོན་བྱས་པ་རེད། ཡིན་ནའི་ལས་འབད་བརྩོན་བྱས་པ་ནང་བཞིན་བྱུང་མ་སོང་། བྱས་ཙང་ད་ལན་མུ་མཐུད་ནས་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་གང་མང་མང་ཐུག་ཡག་གི་འབད་བརྩོན་བྱ་རྒྱུ་ཡིན་ཅེས་གསུངས་གནང་སོང་། བོད་མི་མང་སྤྱི་འཐུས་ཚོགས་གཙོ་གསར་པ་པད་མ་འབྱུང་གནས་ལགས་ནི་བོད་མངའ་རིས་རུ་ཐོག་རྫོང་བྱང་སྟོད་དུ་སྐྱེས་ཤིང་། ཆུང་དུས་ཀ་སྦུག་དང་སིམ་ལ་བོད་གཞུང་སློབ་གྲྭ་གཞི་རིམ་གོང་འོག་དང་། ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་ནས་སློབ་དཔོན་གྱི་སློབ་མཐར་སོན་ཡོད། དེ་རྗེས་བོད་མི་མང་སྤྱི་འཐུས་སྐབས་10་པ་དང་། 11 13 14་བཅས་སུ་ས་སྐྱའི་སྤྱི་འཐུས་ཁོངས་ནས་བདམས་ཐོན་བྱུང་བ་དང་། བོད་མི་མང་སྤྱི་འཐུས་སྐབས་15་པར་དབུས་གཙང་ཆོལ་ཁའི་སྤྱི་འཐུས་ཁོངས་ནས་བདམས་ཐོན་བྱུང་འདུག། གཞན་ཡང་སྤྱི་འཐུས་ཕྱག་ལས་གནང་རིང་ལ་རྒྱུན་ལས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཏན་འཇགས་ཚོགས་གཙོའི་ཐུགས་འགན་བཞེས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཡིན། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨོ་སི་ཀྲེ་ལི་ཡ་གི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་གི་ཐོག་མཉམ་ཞུགས་གནང་བར་ཕེབས་ཐོན་གནང་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཟླ་འདི་གི་སྤྱི་ཚེས་3་ཉིན་བཞུགས་སྒར་ནས་ཕེབས་ཐོན་གྱིས་ཨོ་སི་ཀྲེ་ལི་ཡ་གི་ནང་འདི་ཚེས་5་ཉིན་ཚོགས་ཀྱི་ཨོ་སི་ཀྲེ་ལི་ཡ་གི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་གི་ཐོག་མཉམ་ཞུགས་གནང་འཆར་ཡོད་པ་དང་། ཚེས་7་ཉིན་ཕྱིར་རྒྱ་གར་ལ་ཕེབས་ཀྱི་ཡིན་འདུག། དབུས་བོད་མི་གི་སྒྲིག་འཛུགས་ཀྱིས་སྤྱི་ལོ་2018་ལོ་འདི་བཞིན་རྒྱ་གར་གྱིས་གཙོས་བོད་མི་གི་གནས་ཡུལ་གྱི་རྒྱལ་ཁབ་ཚོ་གི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ལོ་ལ་སྲུང་བརྩི་ཞུ་གཏན་འཁེལ་བ་ལྟར། ལོ་འདི་གི་འགོ་སྟོད་ནས་བཟུང་རྒྱ་གར་གྱི་མངའ་སྡེ་གང་ས་དང་ཚོ་གི་རྒྱལ་ཁབ་ཁག་འགའ་ཤས་ལ་སྲུང་བརྩི་ཞུས་ཟིན་པ་དང་། དེའང་འདས་པའི་ཟླ་བ་11་ནང་ཡུ་རོབ་ཀྱི་རྒྱལ་ཁབ་ནེ་དར་ལན་ནང་རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་གི་ཡུ་རོབ་ཡན་ལག་ལས་ཁུངས་དང་ཁུལ་དེ་གི་བོད་རིགས་སྤྱི་མཐུན་ཚོགས་པ་ཐུན་མོང་ནས་གོ་སྒྲིག་གི་མཛད་སྒོ་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་གནང་ཡོད་པ་རེད། བཞུགས་སྒར་དུ་འཛམ་གླིང་ཨེ་ཙི་འམ་གཉན་ནད་རེག་དུག་གི་ཉིན་མོ་སྲུང་བརྩི་གནང་སྟེ། རིན་མེད་གཟུགས་པོ་བརྟག་དཔྱད་གནང་བའི་སྐོར་བློ་བྷེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ལོ་1988་ལོ་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རྒྱལ་སྤྱིའི་ཁྱོན་དུ་ཨེ་ཙི་ན་ཚའམ་གཉན་ནད་རེག་དུག་གི་འགོས་ནད་སྔོན་འགོག་དང་སྨན་བཅོས་ཡོང་ཐབས་སུ་དམིགས་ཏེ། ལོ་རེ་བཞིན་སྤྱི་ཟླ་12་པ་གི་ཚེས་པ་1་ཉིན་མོ་ནི་འཛམ་གླིང་ཨེ་ཙི་ན་ཚ་གི་ཉི་མ་ལ་གཏན་འབེབས་སྲུང་བརྩི་གནང་གི་ཡོད་པ་བཞིན། བཙན་བྱོལ་བོད་མི་ཚོས་ཀྱང་བཞུགས་སྒར་ཁུལ་དུ་སྤྱི་ཟླ་12་པ་གི་ཚེས་པ་1་ཉི་མ་དུས་དྲན་དེ་སྲུང་བརྩི་དང་འབྲེལ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་སྨན་རྩིས་ཁང་། བདེ་ལེགས་སྨན་ཁང་དང་ཀུན་ཕན་ལས་ཁུངས་བཅས་ནས་བཀོད་སྒྲིག་གནང་སྟེ། རིན་མེད་ཀྱི་སྒོ་ནས་བརྟག་དཔྱད་དང་སྨན་སྤྲོད་པ་སོགས་གནང་གི་ཡོད་པ་མ་ཟད། ད་ལོར་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཉི་མ་འདིའི་དམིགས་འབེན་གཙོ་བོ་ནི། སོ་སོ་ལ་ན་ཚ་ཡོད་མེད་ཧ་གོ་དོན་གསལ་ཡོང་རྒྱུ་གལ་ཆེན་དུ་བརྩིས་ཡོད་པ་ལྟར། བོད་མི་ཚོས་ཀྱང་བརྟག་དཔྱད་ཀྱིས་སོ་སོ་ལ་ན་ཚ་ཡོད་མེད་ཤེས་རྒྱུ་ཧ་ཅང་གལ་ཆེན་དུ་མཐོང་གི་ཡོད་འདུག། རེག་དུག་གི་ན་ཚ་དེ་ཚོ་ཡོད་དང་མེད་དེ་ཚོ་བརྟག་དཔྱད་བྱས་བཞག་ན། ཨ་ནི་སྨན་པ་གཅིག་གི་ཨེམ་ཆི་གཅིག་གིས་མེད་གི་ལབ་བཞག་ན་སེམས་བདེ་བོ་བཟོ་བ་རེད། སེམས་སྐྱིད་པོ་བཟོ་བ་རེད། སེམས་སྐྱིད་པོ་བཟོས་ན་ན་ཚ་གཞན་པ་ག་རེ་ཡོད་ན་ཕན་འགྲོ་གི་དྲག་འགྲོ་གི་རེད། རེད་མ་རེད་བསམ། ང་ལ་གཅིག་ན་གི་འདུག་ད་དེ་ག་འདྲ་ཡིན་མིན་ཟེར་དོགས་པ་ཟ་དུས་ན། ཨ་ནི་སེམས་ནང་མ་སྐྱིད་པ་སེམས་མ་སྐྱིད་ན་ལུས་ལ་དེ་ཟིན་ན་ཚ་དེ་སྡུག་རུ་སྡུག་རུ་ཆགས་འགྲོ་གི་ཡོད་རེད་བ། ཨོ་ག་དུས་ན་བརྟག་དཔྱད་བྱས་དུས་ན་ཡག་པོ་རེད་དྲན་གི་ཡོད། ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཨེ་ཙི་ན་ཚའི་འབྲེལ་ཡོད་ལས་དོན་པ་བསྟན་འཛིན་བསོད་ནམས་ཀྱིས། བཙན་བྱོལ་སྤྱི་ཚོགས་སུ་སྤྱི་ལོ་1990གི་ནང་དང་2000བཅས་སུ། ཨེ་ཙི་ནད་པ་གྲངས་ཀ་མང་པོ་དང་ཛ་དྲག་གནས་སྟངས་སུ་སླེབས་ཡོད་ན་ཡང་། དེང་སང་ནད་པ་གསར་བ་གྲངས་འབོར་ཇེ་ཉུང་དུ་སོང་བ་གི་སྐོར་ངོ་སྤྲོད་གནང་གི་འདུག། ད་ཨེ་ཙི་དེ་སྔོན་མ་1990རེད། 2000བར་དེ་བ་ལ་དེ་ཛ་དྲག་པོ་བྱས་གྲངས་ཀ་མང་པོ་རུ་སླེབས་བྱས་སྤྱི་ཚོགས་ནང་ལ་ཧ་རུ་ཧུ་རུ་ཆེན་པོ་ཞེ་པོ་ཅིག་སླེབས་ཡོད་རེད། ཡིན་ནའི་ད་རིང་ས་ལ་ལྟ་དུས་ཙམ་པ་ཅིག་ནད་གཞི་གསར་པ་ཐོན་ཡོད་ཅེས་རོ། འདི་གྲངས་རྦད་དེ་ཉུང་འགྲོ་བསྡད་ཡོད་རེད། ཨེ་ཙི་དེ་སྔོན་མ་1990དང་2000གི་བར་གང་འཚམ་ཛ་དྲག་པོ་དང་གྲངས་ཀ་ཡང་མང་བོ། སྤྱི་ཚོགས་ནང་ཨ་རིར་ཧ་ཅང་ཤུགས་ཆེན་པོ་སླེབས་ཡོད་ན་ཡང་། དེང་སང་ནད་གཞི་གསར་པ་ཐོན་རྒྱུ་དེ་ཅུང་ཟད་ཉུང་དུ་འགྲོ་བསྡད་ཡོད་པ་རེད། ང་ཚོའི་འཕྲོད་བསྟེན་ལས་ཁུངས་བརྒྱུད་ས་གནས་ཁྱབ་ཁོངས་ཀྱི་སྨན་ཁང་ཁག་ཏུ་རིན་མེད་ཀྱིས་གཉན་ནད་རེག་དུག་ཡོད་མེད་བརྟག་པར་བརྟག་དཔྱད་གནང་གི་ཡོད་པས། ན་ནིང་ལོར་མི་900ལྷག་བརྟག་དཔྱད་ཐུབ་པ་ལས་ནད་པ་གཅིག་ཀྱང་ཐོན་མེད་པ་དང་། ནད་པ་གསར་པ་ཇེ་ཉུང་དང་གནས་སྟངས་ཇེ་བཟང་དུ་འགྲོ་བ་མཐོང་གི་ཡོད་ཅེས་ངོ་སྤྲོད་གནང་གི་འདུག། གཞན་ཡང་སྨན་རྩིས་ཁང་གི་སྨན་པ་ཡེ་ཤེས་མཁའ་འགྲོ་ལགས་ཀྱིས། བོད་མི་ཚོས་སུ་ཡིན་ན་སོ་སོའི་ལུས་ལ་བདག་གཅེས་ཡག་པོ་དང་། གཉན་ནད་རེག་དུག་གི་ནད་འབུ་ཡོད་མེད་བརྟག་དཔྱད་བྱེད་གལ་ཆེ་བ་གི་སྐོར་ངོ་སྤྲོད་གནང་གི་འདུག། ཁ་ཤས་ཨ་རི་དེ་གོ་རེད། ཁ་ཤས་ཡར་དེ། འདི་འདྲའི་སྐབས་ལ་ཚུར་མ་ཡོང་སྔོན་ལ་ཡིན་གཅིག་མིན་གཅིག་HIV་དེ་ཊེ་སི་ཊི་བྱེད་དགོས་པ་རེད། ཁྱོ་ག་ཡིན་ནའི་གང་ཅི་མོ་བྱེད་མཁན་ཡོད་རེད། སྐྱེ་དམན་ཡིན་ནའི་གང་ཅི་མོ་བྱེད་མཁན། དེང་སང་བཟའ་ཚང་བར་རྙོག་དྲ་མང་པོ་ཡོད་རེད། དེ་ཚོ་གལ་ཆེན་པོ་རེད། ཁྱོ་ག་ཡིན་ནའི་སྐྱེ་དམན་ལ་མགོ་མ་གཡོག་སོ་སོ་HIV ཡོད་མེད་གཙང་མ་བརྟག་དཔྱད་བྱས། སྐྱེ་དམན་ཡིན་ནའི་འདྲ་བྱས་ན་འདི་ཕན་ཐོགས་ཆེ་ཤོས་ཡོད་རེད་བསམ་གྱི་འདུག་ཅིང་། གཞན་ཡང་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ནས་དབྱེ་འབྱེད་མི་ཡོང་ཆེད་དུ། བཙན་བྱོལ་བོད་མིའི་ཁྲོད་དུ་དོན་གྱིས་ཨེ་ཙི་ནད་པ་ཇི་ཙམ་ཡོད་པ་གྲངས་ཐོ་གསང་བ་ཉར་ཡོད་པ་དང་། འཕྲོད་བསྟེན་ལས་ཁུངས་ཀྱིས་ལྟ་སྐྱོང་ཐོབ་བཞིན་པ་ནད་པ་40ལྷག་ཡོད་པ་ཡང་ངོ་སྤྲོད་གནང་གི་འདུག། འཛམ་གླིང་ཁྱོན་དུ་ད་ཆ་ཨེ་ཙི་ནད་པ་ས་ཡ་36ལྷག་ཡོད་པ་དང་། བཙན་བྱོལ་བོད་མི་མང་ཆེ་བ་གནས་སྡོད་ཀྱི་རྒྱ་གར་རྒྱལ་ཁབ་ཀྱི་ནང་ཨེ་ཙི་ནད་པ་ས་ཡ་2ལྷག་ཡོད་པར་ཚོད་དཔག་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། དུས་ཚོད་ཁྱད་པར་ཅན་འདི་དང་བསྟུན་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧན་སང་གཞིས་ཆགས་གཉིས་ཀྱི་ནང་དུའང་གཉན་ནད་རེག་དུག་གི་ནད་གཞི་གི་སྐོར་གོ་རྟོགས་སྤེལ་བའི་གནས་ཚུལ་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧོན་སུར་གཞིས་ཁོངས་གཉིས་ཀའི་བོད་རིགས་སློབ་ཕྲུག་རྣམས་ཀྱིས་གཙོ་བོ་གྱུར་པའི་མང་ཚོགས་ལ། གཉན་ནད་རེག་དུག་གི་ནད་གཞིའི་སྐོར་གོ་རྟོགས་ཀྱི་གཏམ་བཤད་དང་ཡིག་ཆ་འགྲེམས་སྤེལ་སོགས་གནང་སྟེ། འཛམ་གླིང་གཉན་ནད་རེག་དུག་གི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། ད་རེས་འཛམ་གླིང་འཕྲོད་བསྟེན་གྱི་གཉན་ནད་རེག་དུག་གི་ཉིན་མོ་དེ་སྲུང་བརྩི་ཞུ་གི་ཡོད། ཕྱི་ཟླ་12ཀྱི་ཏ་རིག་1ལ་རེད། དེ་འདྲ་སོང་ཙང་མི་མང་ཚོ་ལ་དྲན་གསོའི་ཆེད་དུ་ད་རེས་འཚོ་བྱེད་ཁང་གསར་སྨན་ཁང་ནས་དེ་ལ་ཡང་གོ་སྒྲིག་ཞུ་གི་ཡོད། འཛམ་གླིང་འཕྲོད་བསྟེན་གྱི་གཉན་ནད་རེག་དུག་གི་ཉིན་མོ་དེ་སྲུང་བརྩི་ཞུ་གི་ཡོད། ཟླ་བ་འདིའི་ཕྱི་ཚེས་1འཛམ་གླིང་གཉན་ནད་རེག་དུག་གི་ཉིན་མོ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་གྱི་ཡན་ལག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་འཚོ་བྱེད་ཁང་གསར་སྨན་ཁང་གི་དབུ་ལས་དང་སྨན་ཞབས་པ་རྣམ་པ། སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་མི་མང་འདུ་འཛོམས་ཆེ་སའི་ཁྲོམ་རའི་ནང་དུ། སྐོར་སྐྱོད་ཀྱིས་མང་ཚོགས་ལ་རྒྱང་བསྒྲགས་ཐོག་ནས་ཉེན་ཚབས་ཆེ་ལ་བཅོས་ཐབས་དཀའ་བའི་ནད་གཞི་དེའི་སྐོར། གོ་རྟོགས་ཀྱི་གཏམ་བཤད་དང་དེ་བཞིན་ཡིག་ཆ་དང་འགྱིག་ཤུབས་བཅས་འགྲེམས་སྤེལ་གནང་སྟེ་འཛམ་གླིང་གཉན་ནད་རེག་དུག་གི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། ད་རེས་འཛམ་གླིང་གཉན་ནད་རེག་དུག་ཉིན་མོའི་ང་ཚོ་འཕྲོད་བསྟེན་སྨན་ཁང་སྦེལ་ཀོབ་འཚོ་བྱེད་སྨན་ཁང་ནས་ང་ཚོ་གོ་སྒྲིག་ཞུ་གི་ཡོད། ད་རེས་མི་མང་ཚོ་ལ་ར་གཉིས་ལ་ང་ཚོའི་གི་གོམ་བགྲོད་ཀྱི་ཡིག་ཆ་བཀྲམ་མེད་རེད། འགྱིག་ཤུབས་བཀྲམ་མེད་རེད། ཁ་པར་ཐོག་ནས་མི་མང་ཚོ་ལ་གོ་རྟོགས་སྤེལ་རེད། ད་དུང་ཁོང་གིས་མུ་མཐུད་གསུང་ཡ་བྱས་ན་གཉན་ནད་རེག་དུག་གི་ནད་གཞི་དེ་གཞིས་ཆགས་དེའི་མང་ཚོགས་ཁྲོད་གོ་རྟོགས་དགོས་རྒྱུ་གནད་འགག་ཆེན་པོ་བརྩིས་ཏེ་ས་གནས་མི་མང་འདུ་འཛོམས་ཀྱིས་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་རྒྱུའི་འཆར་གཞི་བསྒྲིགས་གནང་ཡོད་ཀྱང་ས་གནས་ཀྱི་བོད་མི་མང་པོ་དགུན་དུས་བལ་གོས་ཀྱི་ཚོང་དོན་གཉེར་ཆེད་རྒྱ་གར་གྲོང་ཁྱེར་ཆེ་ཁག་གི་ནང་ཕྱིར་སྐྱོད་ཟིན་ཏེ། ད་ཆ་ས་གནས་སུ་བོད་མི་ཉུང་བའི་རྐྱེན་གྱིས་སྦེལ་ཀོབ་ས་གནས་ཀྱི་མི་མང་འདུ་འཛོམས་ཆེ་སའི་ཁྲོམ་གཞུང་ཁག་གི་ནང་ལས་འགུལ་དེ་བཞིན་སྤེལ་གནང་གི་ཡོད་པའི་འགྲེལ་བརྗོད་གནང་བྱུང་། དངོས་གནས་བྱས་ན་ང་ཚོ་མི་མང་ཆ་ཚང་ལ་ང་ཚོ་ཚོགས་ཆེན་ནང་བསྐོངས་ནས་ང་ཚོ་ཅིག་རྒྱ་ཆེན་པོ་ཅིག་སྤེལ་གྱི་ཅིག་ང་ཚོ་འཆར་གཞི་ཅིག་བཏིང་ཡིན་ནའི་བྱུང་མ་སོང་། ཁ་ཆེ་ན་དེ་ད་ལྟའི་དུས་ཚོད་འདི་མི་མང་མང་པོ་ཅིག་ཚོང་ལ་ཕེབས། འདི་ས་གནས་ལ་གཞོན་སྐྱེས་ཞེ་དྲག་མེད་པ་བྱས། གཞན་ཡང་ས་གནས་འཕྲོད་བསྟེན་སྨན་ཞབས་པ་གཉིས་ནས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་སམ་བྷོ་ཊའི་སློབ་གྲྭ་ཆེ་ཁག་གཉིས་ཀྱི་སློབ་ཕྲུག་ཚོ་ལ་ གཉན་ནད་རེག་དུག་གི་ནད་གཞིའི་ཐོག་གོ་རྟོགས་ཀྱི་གཏམ་བཤད་དང་ཡིག་ཆ་འགྲེམས་སྤེལ་སོགས་གནང་ཡོད་པ་རེད། ད་སློབ་གྲྭ་ཁག་ལ་ང་ཚོ་ད་རིང་འདི་བྱེད་དགོས་ག་འདྲ་ད་སི་པི་སློབ་གྲྭ་སི་ཨེཆ་ཊི་སློབ་གྲྭ་སློབ་གྲྭ་ཁག་གཉིས་ཆེ་གཉིས་ལ་ང་ཚོ་གི་ལས་བྱེད་ཕར་བཅར་ནས་ཕ་གི་ལ་གོ་རྟོགས་སྤེལ་དང་སྤེལ་བཞིན་པ་ཡིན། དེ་དང་ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་ས་གནས་འཕྲོད་བསྟེན་སྨན་ཁང་དང་རབ་རྒྱས་གླིང་འོད་སྣང་སློབ་གྲྭ་གཉིས་ཐུན་མོང་གི་གོ་སྒྲིག་འོག་སློབ་གྲྭ་དེའི་སློབ་ཕྲུག་རྣམས་ལ་སློབ་གྲྭའི་འཕྲོད་བསྟེན་ཚོགས་ཆུང་གི་ཚོགས་མི་སློབ་དགེ་པ་སངས་ལྷ་མོ་ལགས་ནས་དུས་དྲན་ངོ་སྤྲོད་ཀྱི་གཏམ་བཤད་དང་། ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་པ་བསྟན་འཛིན་ཆོས་ཉིད་ལགས་ནས་ནད་གཞི་དེའི་སྐོར་ངོ་སྤྲོད་གནང་བ་དང་། ས་གནས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་སྤེན་པ་བླ་བྲང་ལགས་ནས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་ད་རིང་དུས་ཆེན་དང་འབྲེལ་བའི་ཡོངས་ཁྱབ་གསལ་བསྒྲགས་དེ་སྒྲོག་སྦྱང་གནང་བ་མ་ཟད། དེ་མིན་སློབ་ཕྲུག་རྣམས་ལ་ནད་གཞི་དེ་དང་འབྲེལ་བའི་བརྙན་ཐུང་འགྲེམས་སྟོན་དང་། སློབ་ཕྲུག་ཕན་ཚུན་བར་ནད་གཞི་དེ་འབྲེལ་གྱི་དྲི་འགོད་འགྲན་བསྡུར་གནང་ཡོད་པ་རེད་འདུག། འདིའི་རྗེས་ལ་ཡ་སྤུ་གུ་ཚོ་འཛིན་གྲྭ་རེ་རེ་ནས་སྤུ་གུ་བདུན་བདུན་བདུན་ལ་ཡ་དྲི་བ་དྲིས་ལན་བྱས་བྱས་ནས་རེད་བ། ཨ་ནི་ཚང་མ་ལོག་ལ་ཡ་རྔན་པ་འཛིན་གྲྭ་དང་པོ་ནས་འཛིན་གྲྭ་10་པ་བར་དུ་ལ་ཡ་ཆ་ཚང་ལ་འཛིན་གྲྭ་རེ་རེ་ལ་སྤུ་གུ་གསུམ་གསུམ་གསུམ་ལ་ཡ་ཨ་ནི་བྱ་དགའ་འདྲ་བོ་ཅིག་གཏན་འབེབས་བྱས་འདུག། འོ་དེ་གས་དེ་བྱ་དགའ་གནང་། ད་གང་ལྟར་འོ་དེ་བྱས་བྱས་ནས་ལས་རིམ་ཧ་ལས་པའི་ཡག་པོ་བྱུང་སོང་ཞེས་ཞུ་ཡ་ཡིན། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། མེ་ལོང་གི་ལེ་ཚན་ནང་རྒྱ་གར་ལྷོ་ཕྱོགས་བྱམས་བརྩེ་གྲྭ་ཚང་གི་སྨན་པ་དོན་གྲུབ་བཀྲ་ཤིས་ལགས་ཀྱིས་སྨན་པ་གི་སློབ་སྦྱོང་དང་སྤྱི་ཚོགས་ཞབས་ཕྱི་སྣ་ཚོགས་ཤིག་སྒྲུབ་བཞིན་ཡོད་པའི་སྐོར་སངས་རྒྱས་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་རྟེན་གཞིར་བྱས་པའི་དགའ་ལྡན་ཤིང་རྟའི་སྤྱི་ཚོགས་འཕྲོད་བསྟེན་སྨན་ཁང་དུ་ཕྱག་ལས་གནང་བཞིན་པའི་སྨན་པ་དོན་གྲུབ་བཀྲ་ཤིས་ལགས་ནི་ཆུང་དུས་ལ་དྭགས་བྱང་ཐང་ཁུལ་དུ་སྐྱེས་ཏེ་གནས་དེར་འཚར་ལོངས་བྱུང་བ་དང་། དེ་ནས་ལ་དྭགས་བོད་ཕྲུག་ཁྱིམ་སྡེ་དང་རྡ་སྟེང་བོད་ཁྱིམ་བཅས་སུ་གཞི་རིམ་གྱི་སློབ་སྦྱོང་རིམ་པར་བྱས་ཏེ། སློབ་གྲྭའི་འཛིན་རིམ་12་ཐོན་པའི་རྗེས་སུ་ཧི་མ་ཅལ་མངའ་སྡེའི་སིམ་ལ་ཨིན་དྲ་གྷན་དྷི་གསོ་རིག་སློབ་གླིང་དུ་ལོ་6་རིང་སྨན་པའི་སློབ་སྦྱོང་དང་། དེ་ནས་མ་ཌེ་མངའ་སྡེའི་པ་དར་སྨན་ཁང་དུ་གཤག་བཅོས་ལ་སོགས་པའི་གསོ་རིག་གི་སློབ་གཉེར་གནང་ཡོད་པ་རེད། ཨིན་དྲ་གྷན་དྷི་མེ་ཌི་ཀལ་ཀོ་ལེཇ་ལ་ལོ་6་སློབ་སྦྱོང་བྱས། འདི་ཆེད་ལ་ཅིག་ཡང་ཡང་རྒྱུ་གཤག་བཅོས་དང་འབྲེལ་བའི་ལོ་3་རིང་ག་ད་ལྟ་པ་དར་ཧོ་སི་པི་ཊལ་ལ་སློབ་སྦྱོང་བྱས། ཨ་ནི་ཡང་རྒྱུ་ལོ་2་རིང་ག་ལས་ཀ་བྱེད་ཀྱི་བྱེད་ཀྱི་ཡང་ད་སི་ཨེམ་སི་ཝེ་ལོར་ད་ལྟ་ཝེ་ལོར་ལ་ཡང་ཅིག་སྨན་དང་འབྲེལ་བའི་སློབ་སྦྱོང་དེ་འདྲ་བྱས། ཨ་ནི་ཞར་དང་ཞོར་ལ་ཡང་ལྡི་ལི་ནས་ད་ལྟ་ཅིག་གི་འཕྲུལ་ཆས་ཨལ་ཊ་སའུན་ཌི་བྱས་བྱས་ཅིག་གཟུགས་པོ་ནང་ལ་བརྟག་དཔྱད་བྱས་ཀྱི་དེ་འདྲའི་ཆེད་དུ་ཌི་པི་ལོ་མ་ཐོན་བྱས་བྱས། དེ་བཞིན་དུ་ཁོང་གིས་རྡ་རམ་ས་ལའི་བདེ་ལེགས་སྨན་ཁང་དང་རྒྱ་གར་རྒྱལ་ས་ལྡི་ལི་གཙོ་བོར་གྱུར་བའི་རྒྱ་གར་རྒྱལ་ཡོངས་ཀྱི་སྨན་ཁང་ཆེ་ཁག་འདྲ་མིན་གྱི་ནང་དུ་སྨན་པའི་ལས་ཀ་ལོ་མང་བྱས་པའི་རྗེས་སུ། ད་ལྟ་དགའ་ལྡན་ཤིང་རྟའི་སྤྱི་ཚོགས་འཕྲོད་བསྟེན་སྨན་ཁང་དུ་ལོ་5་རིང་སྨན་པའི་བརྟག་དཔྱད་གནང་སྟེ། ས་གནས་དགོན་སྡེ་ཁག་གི་གྲྭ་བཙུན་དང་བོད་མིའི་གཞིས་ཆགས་དང་རྒྱ་གར་ཡུལ་མི་ལ་སོགས་པའི་མང་ཚོགས་ཀྱི་དགའ་མོས་བྱེད་ས་གཙོ་བོ་ཞིག་ཏུ་གྱུར་ཡོད་པ་རེད། དེ་བཞིན་དུ་སྨན་པ་དོན་གྲུབ་བཀྲ་ཤིས་ལགས་ཀྱིས་ནད་རིགས་འདྲ་མིན་སྤྱི་དང་། ལྷག་པར་དུ་བོད་པའི་སྤྱི་ཚོགས་ནང་དར་ཁྱབ་ཆེ་བའི་མཆིན་པའི་གཉན་ཚད་དང་གཅིན་སྙི་ཟ་ཁུའི་ན་ཚ། ཕོ་བའི་འབྲས་སྐྲན་ལ་སོགས་པའི་ནད་རིགས་སྣ་ཚོགས་ལ་བརྟག་དཔྱད་དང་སྨན་བཅོས་གནང་གི་ཡོད་པ་རེད། མི་ཐང་པོ་ཐང་རྐྱང་ལ་ཅིག་ན་ཚ་ཡོད་མེད་ངོས་འཛིན་ཐུབ་པའི་ཆེད་དུ་ཡང་ཅིག་གཟུགས་པོ་ཆ་ཚང་གི་བརྟག་དཔྱད་བྱེད་ཡ་དེ་ནམ་རྒྱུན་ནས་བྱེད་བསྡད་ཀྱི་ཡོད་རེད། འདི་སྒང་ལ་ད་ཅིག་གི་ཧེ་པ་ཊའི་ཊིས་གི་དཀའ་ངལ་དེ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་རེད། ཧེ་པ་ཊའི་ཊིས་བི་དེ། མཆིན་པའི་གཉན་ཚད་བི་དེ། དེ་འདིའི་ཐོག་ལ་ང་ཚོས་ཀྱི་ཅིག་སྨན་ཁང་གི་ཐོག་ནས་ཤུགས་ཅིག་རྒྱག་བྱས་ཅིག་ད་ལས་གཞི་ཅིག་ལོ་5་སྔོན་ནས་བརྩམས་ཡོད་རེད། ད་དེ་ཡག་ཐག་ཆོད་འགྲོ་འདུག། ད་དུང་སྨན་ཁང་འདིའི་ནང་དུ་རྒྱ་གར་གྱི་སྨན་པའི་མཐོ་སློབ་ཁག་ནས་གསར་དུ་ཐོན་པའི་བོད་རིགས་སྨན་པ་རྣམས་ལ་གསོ་རིག་གི་ཟབ་ཁྲིད་དང་འབྲེལ་བའི་བགྲོ་གླེང་ཚོགས་འདུ་དང་སྨན་པའི་ཉམས་མྱོང་སོགས་ཀྱི་གོ་སྐབས་ཀྱང་སྤྲོད་ཀྱི་ཡོད་པར་མ་ཟད། ས་གནས་མང་ཚོགས་རྣམས་ལ་ཉི་མ་རེའི་ཟས་སྤྱོད་བསྟེན་ཚུལ་གྱི་འཕྲོད་བསྟེན་གོ་རྟོགས་ཀྱི་ལས་རིམ་སྣ་མང་ཞིག་ཀྱང་སྒྲུབ་བཞིན་ཡོད་པ་རེད། སྤྱིར་བཏང་ཟས་དང་སྤྱོད་ལམ་ཡག་པོ་བྱེད་ཡ་དང་འཕྲོད་བསྟེན་ཡག་པོ་བྱེད་དང་ཞལ་ལག་འཛེམ་ཡ་དང་ཨ་ནི་གཅིག་ལུས་རྩལ་རྒྱུན་ལྡན་དུ་གཅིག་གཟུགས་པོ། དེ་བཞིན་དུ་དགའ་ཞིང་འཕྲོད་བསྟེན་སྨན་ཁང་འདིའི་ནང་དུ་སྨན་བཅོས་ཀྱི་མཐུན་རྐྱེན་སྣ་མང་འཛོམས་ཡོད་པས། ལོ་རེ་བཞིན་སྨན་པར་བསྟེན་གཏུགས་བྱེད་མཁན་བོད་རིགས་དང་རྒྱ་གར་ཡུལ་མི་བཅས་ནད་པ་18000་ལྷག་འབྱུང་གི་ཡོད་པ་དང་། ད་དུང་ས་གནས་དགོན་སྡེ་ཁག་གི་གྲྭ་བ་དང་བཙུན་མ་སོགས་ལ་རིན་མེད་ཐོག་སྨན་བཅོས་དང་། རྒན་འཁོགས་རིགས་ལ་ཞལ་ལྕགས་ཐོག་བརྟག་དཔྱད་དང་སྨན་བཅོས་གནང་གི་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་ལྷོ་ཕྱོགས་ནས། རྣམ་པ་ཚོ། དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལས་རིམ་ནང་མཇལ་ཡོང་།